ནས་ཡུ་ཊུབ་ལ་སོ་དེ་ནས་ད་རིང་དངོས་གནས་དེ་ནས་ད་གདོང་དེབ་ཟེར་དགོས་ར་ཕེ་སི་བུག་དེ་ནས་ངོ་དེ་ཡིན་པ་ལ། དེ་ཙམ་པ་ཕེ་སི་བུག་རེད། དེ་ནས་ཡུ་ཊུབ་རེད། ད་དེ་ཚོ་ངོ་དེ་དུས་ཙམ་པ་ལ་དེ་ནས་ད་མཆོག་བཀྲ་ཤིས་ཟེར་ནས་ཨུ་ཏ་མང་ག་ལམ་ཟེར། ད་དེ་ད་ང་རང་ད་ཁོང་གཉིས་གྲོགས་པོ་འདྲ་བོ་རེད། འཛིན་གྲོགས་ཡང་རེད། བླ་མ་གཅིག་གི་སློབ་མ་གཅིག་རེད། དེ་ཡིན་ཆ་ནས་ད་ཁོ་རང་གི་བཤད་སྟངས་དེ་དངོས་གནས་ད་ནོར་ཤག་ཟེར་ངས་ཤོད་ཡིན། ད་ང་རང་གི་བསམ་ཚུལ་རེད། དེ་ག་ནང་བཞིན་མི་མང་པོ་གི་བསམ་ཚུལ་དེ་འདྲ་ཡོད་པ་རེད། དེ་ཡིན་དུས་ཙམ་པ་ད་ངས་ཁོ་ལ་དགག་པ་དང་བཅས་མེད་ར། ཁོ་གིས་འདི་ནས་བཤད་བཞག་ཟེར་ནས་དགག་པ་བཅས་མེད་ར། ཡིན་ན་ཡང་ད་ངས་རེ་སྐུལ་ག་ཞུ་གི་ཡོད་ཟེར་ན་ང་རང་ཚོ་འཛིན་གྲོགས་རེད། བླ་མ་གཅིག་གི་སློབ་མ་ཡིན་ཙང་ཁོ་ཅིག་འདི་འདྲ་བྲིས་ནས་ད་ཅིག་མ་གསུང་རོགས་བྱེད་ཟེར་ར། ད་གལ་སྲིད་ཁྱེད་རང་ལ་སྒེར་གྱི་མི་གཅིག་ད་ཅིག་ཡང་ནི་སྒེར་གྱི་ད་ཁྱེད་རང་ལ་བརྙས་བཅོས་ལྟ་བུ་བཏང་སོང་བ་ཡིན་ན་འདི་ཡང་ཡོངས་སུ་རྫོགས་པ་ད་ཚོགས་པ་ཡོངས་སུ་རྫོགས་པ་ལ་དེ་ནས་ལབ་བསྡད་ན་ནི་ཡག་པོ་ཡོད་མ་རེད། དེ་ཡང་ཡུ་ཊུབ་སྒང་ལ་ལབ་བསྡད་ན་རྩ་ནས་ཡག་པོ་ཡོད་མ་རེད། དེ་སྒང་ལ་ད་ལྟ་བལ་ཡུལ་དེ་ལ་རྙོག་དྲ་ཆགས་བཞིན་པའི་ད་སྐབས་དཀྲུག་ཤིང་ཆགས་བསྡད་པའི་སྐབས། ད་ཅིག་ཁོང་ཁྲོ་འབར་བསྡད་པའི་སྐབས་སུ་ལ་དེ་འདྲ་ཞིག་བཤད་བསྡད་ན་རྩ་ནས་ཡག་པོ་ཡོད་མ་རེད། དེ་གི་ངོས་ནས་ང་ཚོ་ལ་བར་ཆད་ཆེན་པོ་ཡོང་གི་རེད་རོ། དེ་ཡིན་ཙམ་པ་སྐུ་མཁྱེན་ཡང་ནི་ངས་ཁྱེད་རང་ལ་རེ་སྐུལ་ཞུ་གི་ཡིན། ཁྱེད་རང་གི་བསམ་ཚུལ་ཡོད་ཆོག་གི་རེད། ཁྱོད་བསམ་ཚུལ་བཤད་ཆོག་གི་རེད། དེ་ཡིན་ན་ཡང་ཁྱོད་བསམ་ཚུལ་ལ་བརྟེན་ནས་མི་མང་པོ་ལ་གནོད་པ་ཡིན་ན་དེ་བསམ་ཚུལ་དེ་མ་བཤད་ན་ཡག་པོ་རེད་རོ་ལ། དེ་ཡིན་ཙམ་པ་ངས་རེ་སྐུལ་ཞུ་ཡིན། མི་མཁས་པ་ཟེར་དེ་བསམ་བློ་ཆེན་པོ་རྒྱ་ཆེན་པོ་བཏང་ཡིན་གྱི་ན་མཁས་པ་ཟེར་གི་རེད་མ་གཏོགས་ཚིག་དང་དོན་ཁ་ཤས་བློ་ལ་འཛིན། ཡང་ན་དག་ཆ་ཁ་ཤས་ཡག་པོ་བྲིས་པ་ཙམ་གྱིས་མཁས་པ་ཙམ་འདྲ་གི་ས་མ་རེད། དེ་ཡིན་དུས་ཙམ་པ་ཁྱེད་རང་དངོས་གནས་བསམ་བློ་བཏང་རོགས་བྱེད། རེད་བ། སློབ་དཔོན་མཆོག་བཀྲ་ཤིས་ད་སློབ་དཔོན་རེད་བ་ཁྱེད་རང་། ད་མ་འོངས་པ་ལ་མཁན་པོ་ཆགས་ཀྱི་རེད། དེ་ནས་མ་གསུང་རོགས། གང་བྱུང་ང་ཚོ་མ་གསུང་རོགས་བྱེད། ཁྱོད་མི་གཅིག་གིས་དེ་འདྲ་བཤད་ཡོང་དུས་བོད་པ་མི་ཐམས་ཅད་ཁོ་རང་ནང་མ་འགྲོ་ཆགས་ཀྱི་འདུག་ཨ། ཆགས་ཡ་ད་ཆགས། དེ་ནས་ཁྱོད་རང་དེ་བོད་པ་གིས་དེ་འདྲ་ཅིག་ལབ་ཀྱི་འདུག་བོད་པ་གིས་ལབ་ནས་མི་ཁ་ཅིག་གིས་དེ་འདྲ་ལབ་ཀྱི་འདུག་ག་ལ་དེ་སྐད་ཆ་དེ་འདྲ་པོ་ད་མི་བྱེ་བྲག་ལ་དགར་ནས་ནི་གཅིག་ལ་དེ་འདྲ་བཤད་བསྡད་ཡ་དེ་ད་ནི་ཡག་པོ་ཡོད་མ་རེད། དེ་ཡིན་ཙམ་པ་ཁྱོད་རང་ཚོ་དེ་ནས་སྐད་ཆ་བཤད་དུས་སྐབས་སུ་ཡིན་ན་གཟབ་གཟབ་བྱེད་རོགས་བྱེད། རིགས་ཀྱི་ཐོག་ནས་ད་ཁོ་ཚོས་མ་བཤད་ན་དཔེ་ཡག་པོ་རེད་ཞེས་ངས་ཤོད་ཡིན། རེད་བ། དེང་སང་རིགས་ཀྱི་སྐོར་ལ་བཤད་དེ་རྩ་ནས་ཡག་པོ་ཡོད་མ་རེད་ད། ད་དེང་སང་དེ་བོད་པ་རེད་ཟེར་ནེ་པ་ལི་རེད་ཟེར་ཁོ་བརྙས་བཅོས་བཏང་གི་འདུག་དེ་བརྙས་བཅོས་བཏང་གི་ཡོད་ཆོག་གི་རེད་མེད་ཆོག་གི་རེད། ད་དེ་ང་ཚོ་ལབ་ཐུབ་ཀྱི་མ་རེད། ད་གལ་སྲིད་ཡོད་པ་ཡིན་ན་དེ་ཡོད་མཁན་གང་ཟག་ལ་ཁ་ཐུག་ཐད་ཀར་དུ་ང་ཚོ་ལན་རྒྱབ་འགྲིག་གི་ཡོད་མ་གཏོགས་ཁོ་གཅིག་གིས་དེ་ནས་མི་ཚང་མ་ལ་ནི་ཁོ་གནོད་སྐྱེལ་ན་འགྲིག་གི་ཡོད་མ་རེད་བ། རེད་བ། ང་ལ་ཡང་ད་ཆུང་ཆུང་སྐབས་སུ་བརྙས་བཅོས་བཏང་གི་ཡོད་རེད། མི་ཆེན་པོ་དེ་ཚོ་ཡོད་རེད། དེ་སྐབས་སུ་ད་དུས་ཁོ་རང་འདི་རེད་བ། ཡང་ངས་འདི་དེ་ནས་ཡང་ཁྱེད་ཀྱི་རིགས་ཐམས་ཅད་ལ་འདི་ནས་བརྙས་བཅོས་བཏང་གི་འདུག་ལབ་བསྡད་ན་ནི་འཕྲོད་ཡོད་མ་རེད་བ། ད་དེ་ལྐུགས་པ་གི་ལས་རེད་ད། ལྐུགས་པ་སྐད་ཆ་རེད་བ། གཏམ་རེད་བ། དེ་ཙམ་པ་ཡོང་ནས་ཁྱེད་རང་ཚོ་ད་ང་རོགས་པ་རེད་བ། དགག་པ་དེ་མེད། ཡིན་ན་ཁྱེད་རང་ངོས་ནས་བསམ་བློ་བཏང་རོགས་བྱེད་ཟེར་བཤད་དུས་སྐབས་སུ། འདི་ནས་ཡག་པོ་བསམ་བློ་བཏང་བཤད་རོགས་བྱེད་ཟེར་ནས་ཤོད་ཡིན། ར། ཁྱེད་རང་འདི་ད་ལྟ་བལ་ཡུལ་ཡང་ཁོང་ཁྲོ་འབར་བསྡད་པའི་སྐབས་རེད། དེ་འདྲའི་སྐབས་སུ་ཡང་འདི་འདྲ་སྐད་ཆ་འདི་ཚོ་ཁྱེད་རང་ཚོས་དེ་ཕར་དགོས་པ་ཡིན་ན། དེ་ནས་ད་དུང་མེད་པ་རེད་བ། དེ་ནས་གཅིག་གིས་ད་བོད་པ་མི་འདི་ཚོ་ལ་གནོད་སྐྱེལ་བ་ཡིན་ན་འགྲིག་གི་ཡོད་མ་རེད། ད་བོད་པ་མི་མེད་ག་བྱས་ན་ཚར་རེད་ད། ང་ཚོ་བོད་གཞུང་རིག་གནས་ད་དེ་འདྲ་ཐམས་ཅད་ད་ཉམས་འགྲོ་གི་རེད། དངོས་གནས་རེད། ད་དེ་ངའི་རེ་བ་ཡིད་ཆེས་ཡོད་ད། དེ་འདྲ་བྱས་ན་འདི་གང་ལྟར་ང་ཚོ་བླ་མ་འདྲ་བ་རེད། གྲོང་བླ་མའི་སློབ་མ་ཞིག་ཡིན་ཙང་། སྐུ་མཁྱེན་ད་རིགས་ཀྱི་དབྱེ་བ་མ་ཕྱེ་ཟེར་སྔ་མོ་ནས་ང་ཚོ་རིན་པོ་ཆེ་གིས་གསུངས་ཡོད་རེད་རོ། དེ་དེ་ནས་དངོས་གནས་ད་ཅིག་རང་སེམས་ཅིག་སྤྲོ་ལངས་པ་ཡིན་ན་ད་དེ་བཟོད་པ་སྒོམ་དགོས་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་ཨ་རེད། ད་ཅི་བྱས་དེ་འདྲ། བཟོད་པ་སྒོམ་དགོས་རེད། བརྙས་བཅོས་བཏང་ཡིན་ན་དེ་ལ་བརྟེན་དགོས་རེད། ད་ཁྱེད་རང་གིས་བསྟན་སོང་། སྔ་མ་ད་ཡུ་ཊུབ་བཟོ་བྱས་ནས་ཁྱེད་རང་གིས་དེ་ནས་མི་མང་པོ་སབ་སི་ཀ་རའིབ་མང་པོ་བཟོ་བྱས་ནས་ཁྱོད་བསྟན་ཡོད། ད་ག་ཡིན་བྱེད་ཐུབ་ལ་བསྟན་ཚར་རེད། དེ་ནས་ཁྱིམ་མ་ལ་ག་རེ་བྱ་རེད། ཁྱོད་དགག་པ་འདྲ་བོ་འདི་འདྲ་བོ་བཤད་དེ། སྔ་མ་ཁྱོད་རང་གིས་བློ་རིག་གི་སྐོར་རེད། རྟགས་རིག་སྐོར་རེད། དེ་རིག་གནས་སྐོར་ལ་སོགས་པ་མང་པོ་བཤད་དུས་སྒྲུང་དང་ལ་སོགས་ལོ་རྒྱུས་བཤད་ཙང་འོ་ནི་མི་གིས་རྗེས་སུ་ཡི་རང་བྱེད་ཀྱི་ཡོད་རེད། ང་རང་ཡིན་ན་རྗེས་སུ་ཡི་རང་བྱེད་རེད། ངའི་གྲོགས་པོ་རེད་ཟེར་བསྟོད་པ་མང་པོ་བརྒྱབ་མྱོང་། ཁོ་མགྱོགས་པོ་རེད། ཁོ་དང་པོ་དེ་འདྲ་ཞིག་ཡུ་ཊུབ་བཟོ་དུས་ཙམ་པ་ད་སྔོན་འགྲོ་སྐབས་སུ་ཁོ་གིས་དེ་ནས་དེ་འདྲ་ཤེས་ཀྱི་ཡོད་མ་ཅིང་བྱེད་ཐུབ་ཀྱི་མ་རེད། ག་ལེ་ག་ལེ་དེ་ཁོ་ཡར་རྒྱས་བྱ་དེང་སང་ཡག་པོ་ཆགས་ཟེར་ངས་བསྟོད་པ་ཡག་ད་བརྒྱབ་ཡོད། ད་དཀྱིལ་མ་ལ་ཁྱོད་དེ་འདྲ་སྐད་ཆ་བཤད་འོང་དུས་ད་ནི་རུང་མི་འདུག་ཨ། དེ་དངོས་གནས་བསམ་བཏང་དགོས་རེད་ཟེར་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཅིག་ད་ནི་ངས་ལབ་བཤད་དེ་ང་རང་སྒེར་ད་ཆེ་ད་ཧ་གོ་ར། དེ་སློབ་དཔོན་ཁོ་རང་ཧ་གོ་རེད། ང་མི་ག་འདྲ་ཡོད་པ་དེ་ར་ངས་ཁོ་ལ་དགའ་གི་ཡོད་པ་དེ་ཧ་གོ་རེད། ཡིན་ན་ཡང་དེ་འདྲ་དེ་མི་ལ་དཀྲུག་ཤིང་ལ་ཡང་དང་ད་ལྟ་གནས་སྐབས་བལ་ཡུལ་ལ་ནི་དངོས་གནས་ང་ཚོ་ད་ཅིག་ཁོང་ཁྲོ་འབར་བསྡད་པའི་སྐབས་དེ་ན་དེ་འདྲ་བཤད་བསྡད་ན་ཆོ་ཡོད་ས་མ་རེད། སྐུ་མཁྱེན་དེ་འདྲ་མ་བྱེད་རོགས་བྱེད། ད་ལྟ་ཡུ་ཊུབ་ལ་ཁྱེད་རང་གིས་དེ་འདྲ་ཅིག་བརྙན་ཐུང་ཡོད་པ་དེ་ཌི་ལིཊ་བཏང་རོགས་བྱེད་ཞེས་ཞུ་ཡིན། ཐུགས་རྗེ་ཆེ།